རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་ནི། ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་12་བུད་མེད་རང་དབང་སྒེར་ལངས་ཀྱི་དུས་དྲན་གྱི་ལོ་རྒྱུས་ཀྱི་ཉིན་མོ་འདི་ལ་བོད་པའི་བུད་མེད་གཞོན་པ་ཚོས་ལྟ་སྟངས་དང་སྲུང་བརྩི་ག་འདྲས་ཞུ་གི་ཡོད་མེད་ཐད་གླེང་མོལ་ཞུ་ཡས་ཀྱི་ཆེད་དུ། ཁ་ན་ཌའི་ཊོ་རོན་ཊོ་ནས་ཊོ་རོན་ཊོ་སི་ཀ་སྦོ་རོའི་གཙུག་ལག་སློབ་གྲྭའི་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་དང་། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ལ་ཕྱག་ལས་གནང་བཞིན་པ་འཆི་མེད་ལྷ་མོ་ལགས་དང་། ཡང་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭའི་ནང་ལ་ཁྲིམས་ཀྱི་སློབ་སྦྱོང་བྱེད་བཞིན་པ་དཀོན་མཆོག་སྒྲོལ་མ་ལགས། དེ་སྔོན་ཡིན་ན་གྲོང་ཁྱེར་ནིའུ་ཡོག་གི་སྤྱི་ཁྱབ་ཀྱི་ལས་ཁུངས་ནང་ཕྱག་ལས་གནང་མྱོང་ཡོད་པ་དང་། བརྙན་འཕྲིན་ལས་རིམ་ཞིག་གི་ཆེད་དུ་ནིའུ་ཡོག་ཨེ་མི་ཨ་ཝར་ཌི་ཐོབ་མྱོང་ཡོད་རེད། རྣམ་པ་གཉིས་ཀ་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཐོག་མ་དེ་འཆི་མེད་ལྷ་མོ་ལགས། ཕྱི་ལོ་1959་ལོ་འདི་ཡིན་ན་དཔེ་འཁྲུག་ཆ་ཆེན་པོ། ཨ་ནི་དཔེ་རྒྱལ་ཁབ་ཅིག་ད་གནས་ཚུལ་བདེ་མ་བདེ་འདི་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ཟླ་བ་3་པ་འདི་འཁྲུག་ཆ་ཆེ་ཤོས་ཅིག་རེད། དེའི་ནང་ནས་3་པའི་12་འདི་བུད་མེད་སྒེར་ལངས་ཀྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་ངོས་ནས་འདི་ལ་ངོས་འཛིན་ག་འདྲས་ཅིག་བྱེད་ཀྱི་ཡོད། བོད་པའི་གི་སྤྱི་ཚོགས་ནང་ལ་ཡ་ད་ལོ་གཅིག་ནང་ལ་ཡ་དུས་ཆེན་དང་དུས་དྲན་ཧང་སང་ཡ་མང་པོ་ཞེ་དྲག་ཡོད་མ་རེད། ག་ལབ་དགོས་རེད། རྒྱལ་སྤྱི་ལུང་པ་དང་འབྲེལ་བ་ཡིན་ན་འགྲན་བསྡུར་འདྲ་བོ་བྱས་པ་ཡིན་ན་རེད་བ། ངའི་བསམ་ཚུལ་ནང་ལ་ཡ་ད་དུས་དྲན་ནང་ལ་ཡ་ང་རང་ཚོའི་གསུམ་བཅུའི་དུས་དྲན་ཧང་སང་ཡ་གལ་ཆེན་པོ་བྱས། ཨ་ནི་འདི་མཉམ་དུ་ང་རང་ཚོའི་དམངས་གཙོ་དུས་དྲན་དང་། 12་པའི་13་གལ་ཆེན་པོ་ཞེ་དྲག་རེད། འདི་མཉམ་དུ་ངའི་བསམ་ཚུལ་ནང་ལ་ཡ་ང་རང་ཚོའི་རྒྱལ་རབས་ནང་ལ་ཡ་3་པའི་12་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དུས་དེ་ལ་ཡ་ང་རང་ཚོའི་སྲོལ་རྒྱུན་གྱི་དམིགས་བསལ་བོད་པའི་བུད་མེད་ཀྱི་ང་རང་ཚོའི་རྩ་དོན་ཆེད་དུ་ལ་སྐུ་ལས་ག་ཚོད་གནང་པ་དེ་དེ་ངོས་ལེན་བྱས་དང་ངོས་འཛིན་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་མཉམ་དུ་དུས་དེ་འཁྱེར་བྱས་ང་རང་ཚོའི་གི་གཞོན་སྐྱེས་ལ་ལམ་སྟོན་དང་ཁོ་རང་ཚོ་ལ་སྲོལ་རྒྱུན་གྱི་ལོ་རྒྱུས་སྐོར་ལ་དྲན་གསོ་གནང་ཡ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་དཀོན་མཆོག་སྒྲོལ་མ་ལགས། དྲི་བ་དེ་ག་རང་ཡིན། ཁྱེད་རང་གི་ངོས་ནས་3་པའི་12་བུད་མེད་སྒེར་ལངས་དེ་ངོས་འཛིན་ག་འདྲས་ཤིག་བྱེད་ཀྱི་ཡོད། དེ་རིང་ང་ལ་དེ་སྐད་བཏང་སྟེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འཆི་མེད་ལྷ་མོ་ལགས་ངས་དྲ་རྒྱའི་སྐོར་ལ་མང་པོ་མཐོང་བསྡད་ཀྱི་ཡོད། ཁྱེད་རང་དེ་རིང་དེ་ཐུག་ནས་དཔེ་དགའ་བོ་བྱུང་། བཀྲ་ཤིས་བདེ་ལེགས། ད་ངའི་ཕྱོགས་ནས་ང་སྒེར་ཕྱོགས་ནས་ད་ང་ཚོའི་བུད་མེད་རང་དབང་སྒེར་ལངས་ད་ལོ་60་རང་ནི་རེད་འགྲོ་གི་ཡོད་རེད། ཨ་ནི་ངའི་སྒེར་ཕྱོགས་ནས་བྱེད་ཡས་དེ་ག་དུས་ཡིན་ན་ད་ད་ལྟ་ང་ད་ཁྱེད་རང་གསུང་གི་འདྲ་བོ་ད་འཆི་མེད་ལྷ་མོ་གསུང་གི་འདྲ་བོ་ད་ང་ཚོའི་བོད་པ་ལ་དུས་ཆེན་དེ་འདྲ་མང་པོ་ཡོད་མ་རེད། མེད་ན་བུད་མེད་སྒེར་ལངས་དུས་ཆེན་དེ་ལ་ངས་ཐུབ་ཐུབ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། ང་ཚོ་སློབ་གྲྭ་ལ་ཡིན་ན་ང་ཚོ་ཚོགས་པ་མང་པོ་ཡོད་རེད། ཨ་ནི་ཚོགས་པ་མང་པོ་ཅིག་ལ་ང་ཚོགས་མི་གི་དེ་འདྲའི་ལས་ཀ་འདྲ་བོ་ཅིག་བྱེད་ཀྱི་ཡོད། ཨ་ནི་གསུམ་བཅུ་དུས་ཆེན་སྐབས་དེ་དང་བུད་མེད་སྒེར་ལངས་སྐབས་དེ་ལ་ངས་ག་ཐུབ་ཐུབ་ཐུབ་ང་ཚོ་བོད་པའི་ལོ་རྒྱུས་ཤེས་ཐུབ་པ་འདྲ་བོ་བྱེད་ཀྱི་ཡོད། ཨ་ནི་བོད་པའི་ལོ་རྒྱུས་ད་དཔེ་བཞག་ན་ལོ་སྔོན་མ་དེ་ལ་ང་ཚོས་ཏོག་དབྱིབས་ན་ཚ་ཏོག་དབྱིབས་ན་ཚ་གི་སྔོན་དེ་ལ་ང་ཚོས་དེ་གསུམ་བཅུ་དུས་ཆེན་སྐབས་ལ་ང་ཚོས་སློབ་གྲྭ་ལ་དཔལ་ལྡན་སྲིད་སྐྱོང་ང་ཚོ་གདན་འདྲེན་ཞུས་པ་ཡིན། དེ་དུས་སྐབས་ལ་ཁོ་རང་གིས་ད་ང་ཚོ་བུད་མེད་རང་དབང་སྒེར་ལངས་སྐབས་དང་ཨ་ནི་གསུམ་བཅུ་དུས་ཆེན་གཉིས་ཆ་སྐབས་ལ་ཁོ་རང་གིས་ང་ཚོ་འགྲོ་བ་མིའི་ཐོབ་ཐང་སྐོར་ནས་ལེག་ཆར་དེ་འདྲ་གསུངས་རེད། འདི་ང་ཚོ་སློབ་གྲྭ་གི་དྲ་རྒྱ་ལ་ཡོད་རེད། ཨ་ནི་འདི་ངས་སྒེར་ཕྱོགས་ནས་འདི་ག་རེ་ཐུབ་ཐུབ་དེ་དེ་བྱེད་ཀྱི་ཡོད། ནམ་རྒྱུན་ད་ང་ཚོ་ནིའུ་ཡོག་ལ་ཡིན་ན་སྐད་འབོད་དང་ཨ་ནི་མར་མེ་ཁྲོམ་སྐོར་དེ་འདྲ་ཚུགས་ཀྱི་ཡོད་རེད་བ། འདི་ལ་འགྲོ་ཐུབ་པ་བྱེད་ཀྱི་ཡོད། སོ་སོ་གི་ངོས་འཛིན་བྱེད་དེ་དེ་འདྲ་འདྲ་བོ་བྱས་ནས་བྱེད་ཀྱི་ཡོད། ཨ་ནི་ཡང་མཚམས་མཚམས་ལ་ཨ་ནི་འགྲོ་མ་ཐུབ་པའི་ཉིན་མོ་དེ་ཚོ་ལ་ཨ་ནི་སོ་སོ་ད་ཞལ་འདེབས་འདྲ་བོ་ག་རེ་སྤྲད་ཐུབ་ཡོད། ང་ཚོ་SFT་ཚོགས་པ་དེ་ཚོ་མང་པོ་ཡོད་རེད་བ། དེ་ལ་ཞལ་འདེབས་དེ་ཚོ་སྤྲད་ཐུབ་པ་བྱས་ནས་དེ་འདྲ་བྱས་ནས་ངས་ངོས་འཛིན་བྱེད་ཀྱི་ཡོད་ལ། ལགས་སོ། ཨ་ནི་ཕྱི་ཟླ་3་པའི་ཚེས་པ་12་59་ལོ་དེ་ལ་ཡིན་ན། བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལ་གི་མདུན་ལ་བུད་མེད་སྟོང་ཕྲག་མང་པོ་འཛོམས་ནས་སྐད་འབོད་ངོ་རྒོལ་འདུག་བྱས་ཡོད་རེད། ཨ་ནི་ཁོ་རྣམ་པ་གི་འབོད་ཚིག་བསྒྲགས་སྟངས་དེ་ཡིན་ན། རྒྱ་མི་ཚོ་རྒྱ་ནག་ལ་ཕར་ལོག་དགོས་ཡོད། བོད་ཀྱི་བདག་པོ་ངོ་མ་དེ་བུད་མེད་ཡིན། དེ་འདྲའི་ལབ་ནས་འབོད་ཚིག་བསྒྲགས་ཡོད་པ་དེ་འདྲའི་ལོ་རྒྱུས་ནང་གསལ་གྱི་འདུག་ཁོ་ཚོས་འབོད་ཚིག་འདི་ནས་ད་ཁོ་ཚོའི་དམིགས་ཡུལ་འདི་མཚོན་ཐུབ་ཀྱི་ཡོད་ར། ཨ་ནི་ང་ཚོ་ད་གལ་ཆེན་པོ་བརྩི་གི་ཡོད་རེད། དྲན་གསོ་ཞུ་དགོས་རེད། ཨ་ནི་དྲན་གསོ་ཞུ་ནས་ཞུ་སྟངས་མ་འདྲ་བ་འདུག་ད་དཀོན་མཆོག་སྒྲོལ་མ་ལགས་ཡིན་ན་སློབ་གྲྭ་ལ་བསྡད་དུས་སྐབས་སུ་དེ་ཉིན་མོ་དེ་ལ་དེའི་ལོ་རྒྱུས་དེ་འགྲེལ་བཤད་རྒྱག་ཡ་དང་ཚོགས་ཆུང་དེ་ཚོ་ལ་དེ་འདྲའི་གནང་ཡ་དང་ཨ་ནི་ཞལ་འདེབས་རྒྱག་ཡ་དང་དེ་འདྲའི་འདུག་དངོས་སུ་གཞུང་འབྲེལ་མཛད་སྒོ་ལ་ཕེབས་ཐུབ་ན་ཕེབས་ཡ་བྱས་དེ་འདྲའི་འདུག་ཨ་ནི་ང་ཚོས་ཉིན་མོ་དེ་ལ་ག་རེ་གཙོ་བོ་དྲན་གསོ་བྱེད་དགོས་རེད་བསམ་གྱི་ཡོད། དཀོན་མཆོག་སྒྲོལ་མ་ལགས་གསུངས་དང་། 1959་ལོ་ལ་བོད་པའི་དཔའ་མོ་མང་པོ་ཅིག་གིས་སོ་སོ་རང་སྲོག་བློས་གཏོང་ནས་ཞུམ་པ་བཅས་མེད་པ་བྱས་ནས་དེ་འདྲའི་སོ་སོ་ལུང་པ་དང་བླ་མ་བསམ་ནས་དེ་འདྲ་བྱས་ནས་སྒེར་ལངས་གནང་ང་རེད་བ། འདི་དུས་ཚོད་དེ་འཆི་མེད་ལྷ་མོ་གསུང་ཡ་འདྲ་བོ་དཔེ་གལ་ཆེན་པོ་རེད་བསམ་གི། འདི་དུས་ཚོད་དེ་ལ་སྲུང་བརྩི་བྱེད་ཡས་དེ་ལ་ ད་འཆི་མེད་ལྷ་མོ་གསུང་མཁན་འདྲ་བོ་རེད། འདི་ལ་ང་ཚོ་ད་སོ་སོ་ད་ཨ་ནི་ད་གིན་ང་ལབ་པའི་འདི་ད་གསུང་ང་ཚོ་ག་ཚོད་ཐུབ་ཐུབ་ད་སྐད་འབོད་འགྲོ་ཡས་ཡིན་ན་རེད། སོ་སོ་གི་ཡར་མར་ལོ་རྒྱུས་དེ་བཤད་ཡས་ཡིན་ན་རེད། མེད་ན་གཙོ་བོ་དེ་ངས་འདི་བསམ་གྱི་འདུག་ང་ཚོ་འདི་དུས་སྐབས་ཀྱི་དཔའ་མོ་ཚོ་གི་ལོ་རྒྱུས་འདི་ང་ཚོ་བཤད་ཐུབ་པ་བྱེད་དགོས་འདུག་ག་རེ་ཟེར་ན་དཔའ་མོ་ཁོང་ཚོ་གི་ལོ་རྒྱུས་འདི་ལྟ་ཡོང་དུས་ག་ལ་བུ་ཕོ་ལ་ཡིན་ན་ལོ་རྒྱུས་མང་པོ་ཡོད་རེད་བ། ཡར་མར་ཅིག་དཔེ་བཞག་ས་ཅིག་ཡོད་རེད་བ། ང་ཚོ་བོད་པའི་བུད་མེད་ཡིན་ན་ལོ་རྒྱུས་ལྟ་ས་དཔེ་བཞག་ས་དེ་ཉུང་ཉུང་ཡོད་དུས་ཙམ་ལ་དེ་དུས་སྐབས་ཀྱི་དཔའ་མོ་དཔའ་མོ་ཀུན་བཟང་ཟེར་ཁོང་ཚོ་གི་ལོ་རྒྱུས་ཅིག་གོ་ཡོང་དུས་ག་ལ་སྤོབས་པ་ཅིག་སྐྱེ་ཡོང་གི་འདུག་བ། བུད་མེད་ཡིན་ན་ང་ཅིག་བྱེད་ཐུབ་ཀྱི་རེད་ད། ང་ཅིག་བྱེད་ཐུབ་ཀྱི་ཡོད་ད་ཟེར་ནས་སེམས་ཤུགས་ཅིག་ལངས་ཡོང་གི་འདུག་བ། དེ་དུས་ག་ལ་ཁོང་ཚོས་གི་དེ་དུས་སྐབས་ཀྱི་ཕྱག་ལས་གནང་རྒྱུ་དཀའ་ལས་གནང་རྒྱུ་དེ་དུས་སྡུག་པོ་གནང་རྒྱུ་གི་ལོ་རྒྱུས་དེ་ང་ཚོ་བཤད་ཐུབ་པ་བྱེད་དགོས་འདུག་བསམ་གྱི་འདུག་ག་ཚོད་ཐུབ་ཐུབ། ཨ་ནི་འདི་ལོ་རྒྱུས་དེ་ང་ཚོ་དྲ་རྒྱ་སྐོར་ལ་ཨིན་ཇི་ལ་འདུག་བོད་སྐད་ལ་འདུག་ཨ་ནི་ང་ཚོ་སྐད་རིགས་མང་པོ་ཅིག་ལ་བཀྲམ་ཐུབ་ན་འདི་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་སྲུང་བརྩི་དེ་དེ་འདྲས་བྱས་ནས་གཙོ་བོ་དེ་འདྲས་བྱས་ནས་བྱེད་ཐུབ་ན་འདི་ཡག་པོ་ཡོང་ས་རེད་བསམ་གི། འཆི་མེད་ལྷ་མོ་ལགས་གོང་དུ་ད་གལ་ཆེན་པོ་ཡིན་པ་དང་དེ་ཚོ་འགྲེལ་བཤད་ཡག་པོ་དཔེ་བསྐྱོན་སོང་། ཨ་ནི་ཁོང་རྣམ་པ་ཚོ་དྲན་གསོ་ཞུ་དུས་གཙོ་བོ་བསམ་བློ་ག་རེ་བཏང་དགོས་རེད། ངའི་བསམ་ཚུལ་ལ་ཡ་ད་དྲན་གསོ་གནང་ཡ་གཙོ་བོ་དོན་ཕྱོགས་གཉིས་ཡོད་རེད། ཐོག་མ་དེ་ལ་ཡ་ཁོ་རང་ཚོས་ཀྱི་སྐད་འབོད་རྒྱག་གནང་དུས་ག་ལ་ཡ་འབོད་ཚིག་དེ་འདྲའི་བེད་སྤྱོད་གཏང་རྒྱུ་དང་དེ་ཚོ་ཚང་མ་ད་ལྟ་བར་དུ་གནས་བསྡད་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོའི་བོད་ནང་ལ་ཡ་ད་དམངས་གཙོ་རག་པ་ཡིན་ནའི་གི་བོད་ནང་ལ་ཡ་རྒྱ་མི་མི་སེར་ཧང་སང་ཡ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་གནས་སྟངས་དེ་ཨ་འདྲ་གི་གནས་བསྡད་ཡོད་རེད། དེ་སོང་ཙང་ཁོ་རང་ཚོའི་གི་དམིགས་ཡུལ་ཨ་འདྲ་འོ་འདི་1959་ལོ་ལ་ཡ་སྐད་འབོད་རྒྱག་ཡ་དོན་དག་དེ་ཚོ་ད་ལྟ་བར་དུ་གལ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་དེ་མཉམ་དུ་ད་དཀོན་མཆོག་སྒྲོལ་མ་ལགས་གསུངས་པ་ནང་བཞིན་རེད། དཔའ་བོ་དཔའ་མོ་དཔའ་མོ་དམིགས་བསལ་ཁོ་རང་ཚོའི་གི་ལོ་རྒྱུས་དེ་ཚོ་སྦྱང་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་དཔེ་ཆ་བཞག་ན་ཁོ་རང་ཚོ་3་པའི་12་ལ་ཡ་སྐད་འབོད་ཅིག་རྒྱག་ཡ་གཅིག་པོ་མ་རེད། ཁོ་རང་ཚོ་འདི་སྐབས་ལ་ཡ་རེ་སྐུལ་ཞུས་ཡོད་རེད། རེ་སྐུལ་སུ་ལ་ཞུས་ཡོད་རེད་ཟེར་ན་ཁོ་རང་ཚོ་རྒྱ་མི་གཞུང་ཚབ་དེ་ལ་ཡ་རེད། ཨ་ནི་རྒྱ་གར་དང་ནེ་པཱལ་དང་འབྲུག་གི་གཞུང་ཚབ་དེ་ཚོ་ཆ་ཚང་ལ་ཁོ་རང་ཚོས་ཀྱི་ལྷ་ས་ནང་ལ་ཡོད་པའི་གཞུང་ཚབ་དེ་ཚོ་ལ་འགྲོ་བྱས་རེ་སྐུལ་ཞུས་པ་རེད། དེ་མཉམ་དུ་ཁོ་རང་ཚོས་ཀྱི་ད་ཁ་ཆེ་དེ་ཚོའི་གི་སྤྱི་ཚོགས་ཡོད་ར་བོད་ནང་ལ་ཡ་ལྷ་ས་ནང་ལ་ཡ་ཁོ་རང་ཚོ་ལ་གི་རེ་སྐུལ་ཞུས་བྱས་ཨ་ནི་བོད་དོན་སྐོར་ལ་དེ་ཁོ་རང་ཚོས་ཁྱབ་བསྒྲགས་བཏང་ཡ་གི་ཐབས་ཤེས་བྱས་པ་རེད། དེ་དཔའ་མོ་ཀུན་བཟང་ལགས་དང་ཨ་ནི་དེ་མཉམ་དུ་ང་རང་ཚོའི་གི་དཔའ་བོ་དཔའ་མོ་དཔའ་མོ་ལ་མང་ཧང་སང་ཡ་མང་པོ་ཅིག་གིས་ཐབས་ཤེས་བྱས་གནང་པ་རེད། འདི་གཅིག་བྱས། གཉིས་པ་དེ་ལ་ཡང་ང་རང་ཚོ་དྲན་གསོ་ག་རེ་བླང་དགོས་ལབ་ན་ངའི་བསམ་ཚུལ་ལ་སོ་སོའི་གི་འགན། ང་རང་ཚོའི་མི་ཐོག་ལ་ཡོད་པ་ང་རང་ཚོའི་གཞོན་སྐྱེས་ཀྱི་འགན་ག་རེ་ཅིག་ཡོད་རེད་ཟེར་ན་ནི་ཁོ་རང་ཚོའི་དཔའ་མོ་གི་ལོ་རྒྱུས་དང་སྒྲུང་དེ་ཚོ་སློབ་སྦྱོང་བྱས། ཁོ་རང་ཚོ་ག་ཅིག་ལོ་རྒྱུས་དེ་ཚོ་དྲན་གསོ་བླངས། དེ་མཉམ་དུ་ད་ང་རང་ཚོའི་ད་ལྟ་གནས་སྟངས་དེ་ལ་ཡ་བོད་ནང་ལ་ག་རེ་བྱུང་བསྡད་ཡོད་རེད་འདི་གི་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ང་རང་ཚོ་ལ་སོ་སོའི་ང་རང་ཚོའི་གི་ད་ཀ་བ་གསུམ་གཙོ་བོ་གསུམ་ག་རེ་ཟེར་ན་སོ་སོའི་གི་སྐད་ཡིག་གཉིས་པ་དེ་ལ་ཡང་ང་རང་ཚོའི་གི་ད་ཟ་སྟངས་བསྡད་སྟངས་འགྲོ་སྟངས་ཟེར་ཡ་ཅིག་ཡོད་ར། ཨིན་ཇིའི་ཐོག་ནས་ཞུ་བ་ཡིན་ན་way of life ཟེར་བ། ཨ་ནི་གསུམ་པ་དེ་ལ་ཡང་ང་རང་ཚོའི་ཆོས། དེ་ཚོ་གསུམ་ཀ་ལ་ཁོ་རང་ཚོའི་གི་སེལ་ཐབས་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ནམ་རྒྱུན་དུ། ཨ་ནི་དེ་ང་རང་ཚོས་ངོས་འཛིན་བྱས་བྱས་ཨ་ནི་འདི་ལ་ཐབས་ལམ་ག་འདྲ་ཞིག་འདུག་ཟེར་ནས་ང་རང་ཚོ་ལ་འགན་གཙོ་བོ་ཅིག་ཡོད་རེད་བསམ་གྱི་འདུག་དེ་ཆ་ཚང་ང་རང་ཚོ་ལ་དྲན་གསོ་གནང་ཡ་གི་གོ་སྐབས་འདྲ་བོ་ཅིག་རེད་བསམ་གྱི་འདུག་དམིགས་བསལ་ད་རིང་གི་དུས་ཚོད་ག་རེ་3་པའི་12་ནང་ལ་ཡ་བསམ་བློ་བཏང་ཡ་གལ་ཆེན་པོ་བསམ་གྱི་འདུག 59་ལོའི་ཟླ་བ་3་པའི་ཚེས་པ་12་ཀྱི་ལས་འགུལ་དེ་ཡིན་ན། ངོ་རྒོལ་ལས་འགུལ་སྔོན་ནས་འཆར་གཞི་བཏིང་བཞག་པ་གོ་སྒྲིག་བྱས་བཞག་པ་ཞིག་རེད་འདུག་ཨ་ནི་དེ་བུད་མེད་འགོ་ཁྲིད་དགུ་ཙམ་ཞིག་གི་མཚན་འདུག་ཁྱེད་རང་གི་ལོ་རྒྱུས་གསན་པ་ནང་ནས་ནི་སེམས་འགུལ་ཐེབས་ཤོས་རུ་ཁོ་རང་ཚོ་ནང་དྲན་གསོ་ཤོས་སུ་ཡིན། དཔའ་མོ་ཀུན་བཟང་ལགས་དང་ཤོས་ཁོ་རང་དེ་དྲན་གསོ་གནང་གི་འདུག་ར། དང་པོ་རང་ང་ད་ང་རང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་candlelight vigil ཅིག་མར་མེ་གོ་སྒྲིག་བྱས་གནང་པ་རེད། ཕ་གིའི་སྐབས་ལ་ཡང་མོ་རང་གི་ལོ་རྒྱུས་བཤད་ཡ་གི་གོ་སྐབས་གནང་སོང་། དཔའ་མོ་ཀུན་བཟང་ལགས་ཀྱིས་ད་3་པའི་12་ལོ་1959་ལོ་ལ་གཅིག་པུ་མེད་པ་བྱས་ཁོ་རང་ལ་བཙོན་ཁང་ནང་ལ་བསྡད་བྱས་ལོ་10་བཞུགས་ལ་དུས་ཉི་མ་དེ་རང་ལ། 3་པའི་12་ནང་ལ་ཡང་ཁོ་རང་གི་བཙོན་ཁང་ནང་ལ་སྐད་འབོད་བརྒྱབ་པ་རེད། བཙོན་ཁང་ནང་ལ་སྐད་འབོད་བརྒྱབ་དུས་སྒང་ལ་ཁོ་རང་གི་ག་ལབ་དགོས་རེད། ཆབ་སྲིད་བཙོན་པ་པོ་ལབ་རེད་པ། ཁོ་རང་ཚོ་ཆ་ཚང་རུབ་རུབ་བྱས་བྱས་མ་ཤེས་པ་བྱས་ཁོ་རང་ཚོས་ཀྱི་ད་ཧ་འདོད་སྐད་འབོད་བརྒྱབ་རེད། འདི་སྐབས་ལ་ཡང་ཨ་ནི་ང་རང་གི་ད་དེ་ལོ་རྒྱུས་ཀློག་དུས་སྐབས་ལ་ཡང་ཧ་གོ་སོང་། སེ་ར་གི་དགོན་པ་རྩ་ལ་ཡང་ཁོ་རང་ཚོ་ལ་ད་པུས་མོ་ནང་ལ་བཞག་བྱས་ད་རྒྱབ་ལོགས་ནས་མི་ཆ་ཚང་མདུན་ལ་ཡ་ཁོ་རང་ཚོས་ཀྱི་ད་མགོ་ཨུ་རི་བཟོས། ཨ་ནི་ཁོ་རང་ཚོས་ཀྱི་ད་ག་ལབ་དགོས་རེད། རྨ་དེ་ཚོ་ཚང་མ་བཏོན། ང་རང་ཚོའི་སྤྱི་ཚོགས་ཚང་མ་ལ་བཏོན། ཨ་ནི་ཁོ་རང་ཚོ་ལ་སྒོ་རྒྱབ་ལོགས་ལ་ད་མེ་མདའ་གཞུས་རེད། ཨ་ནི་འདི་གཞུག་ལ་ཡ་ཨ་ནི་ཁོ་རང་ཚོས་ཀྱི་ད་རོ་སྒང་ལ་ཨ་ནི་རོ་ག་ལབ་རོ་འབེབས་རེད། ཨ་ནི་ཁོ་རང་ཚོ་ཤི་ཡོད་རེད་ཤི་ཡོད་མ་རེད་འདི་མི་ཧ་གོ་ཡོད་མ་རེད། དེ་འདྲས་ཀྱི་ད་ ལོ་རྒྱུས་འདྲ་བོ་ཅིག་ང་ཚོ་གི་ཧིས་ཊི་རི་ད་རྒྱལ་རབས་ནང་ལ་ཡོད་རེད། འདི་ཆ་ཚང་ང་རང་ཚོ་བོད་པའི་ཕྲུ་གུ་བུད་མེད་གཅིག་པོ་མ་རེད། མི་ཆ་ཚང་ཧ་གོ་ཡ་ཅིག་རེད་བསམ་གྱི་འདུག་ང་ཚོ་དཔའ་མོ་ཀུན་བཟང་ལགས་དཔའ་མོ་འདྲ་བོ་ཅིག་གི་ད་ང་རང་ཚོའི་གི་བོད་པ་བུད་མེད་ཅིག་ཡོད་རེད་ལབ་ནས་ངོས་འཛིན་བྱས་བྱས་ཨ་ནི་ང་རང་ཚོ་སེམས་ཤུགས་སྐྱེ་ཡ་གི་ཅིག་རེད་བསམ་གྱི་འདུག་ར། དེ་མཉམ་དུ་ཨ་ནི་ད་ཧ་ད་ཡོད་མཁན་ང་རང་ཚོའི་གི་བོད་པའི་གི་དཔའ་མོ་ཧང་སང་ཡ་མང་པོ་ཡོད་རེད། མི་ཁྱེད་རང་ཚོ་རྗེ་བཙུན་པད་མ་ལགས་བྱས། ཉི་མ་ལྷ་མོ་ལགས་དང་ཚེ་རིང་འོད་ཟེར་ལགས། ལྷ་སྒྲོན་བདེ་སྟོང་། རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི། བདེ་ཆེན་དཔལ་འབར། འཆི་མེད་སྒྲོལ་མ་ལགས་ཆ་ཚང་ཡོད་རེད། ཨ་ནི་ང་གཞོན་སྐྱེས་ཚང་མ་ལོ་ལ་རེ་སྐུལ་ཞུ་ཡ་ཡིན། ཁོ་རང་ཚོའི་གི་ལོ་རྒྱུས་དང་ཁོ་རང་ཚོའི་གི་ཕྱག་ལས་གནང་པ་དེ་ཆ་ཚང་ད་རྒྱབ་སྐྱོར་གནང་པ་དེ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཨ་ནི་རེ་སྐུལ་ཞུ་གི་ཡིན། ལགས་སོ། ཨ་ནི་དེ་ག་ནང་བཞིན་ཁྱེད་རང་གི་འགན་ཡིན་ན་ཆེན་པོ་ཡོད་རེད་གསུངས་སོང་། དེ་ག་ནང་བཞིན་ཁྱེད་རང་ནུབ་ཕྱོགས་རྒྱལ་ཁབ་ཅིག་ནང་ལ་བཞུགས་བསྡད་པ་བོད་པའི་བུད་མེད་གཞོན་པ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་གིས་བོད་ལ་བཅངས་པའི་ཕུགས་བསམ་ཡང་ན་སྨོན་ལམ་ག་འདྲས་ཅིག་དམིགས་ཀྱི་ཡོད། ཐོག་མ་དེ་ལ་ཡ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་བོད་ལ་ལོག་ཡ་གི་ཐབས་ཤེས་བྱས་གཅིག་ཨ་ནི་གཉིས་པ་དེ་ལ་ཡ་ང་རང་ཚོའི་བོད་མི་ཆ་ཚང་བོད་ནང་ལ་ཡ་རང་དབང་ཡོད་པ་དུས་ཚོད་ཅིག་ད་རྨི་ལམ་ཞེ་དྲག་ཡོད་རེད་བ། ཨ་ནི་འདི་མཉམ་དུ་ཨ་ནི་ངའི་བསམ་ཚུལ་ནང་ལ་ཡ་ད་ཚོར་བ་ཤུགས་ཆེན་པོ་ཅིག་ང་རང་འཚར་ལོངས་བྱེད་དུས་སྒང་ལ་ག་རེ་སླེབས་ལབ་ཡིན་ན་ཡོད་ར། ཆུང་ཆུང་ནས་འཚར་ལོངས་བྱེད་དུས་སྒང་ལ་མི་མང་པོ་ཅིག་ཁྱོད་རང་ག་བ་ནས་ཡིན་ལབ་ཀྱི་རེད། ནང་ག་བ་རེད་ལབ་ཀྱི་རེད་བ། འདི་སྐབས་ལ་ཡ་ང་ལན་ཅག་ཅག་སྤྲད་ཀྱི་ཞེ་དྲག་བྱུང་མ་མྱོང་། རྟག་པར་ཚོར་བ་དང་ཤོས་ག་ལ་ཡིན་ལབ་ན་ད་ངའི་ནང་ག་བ་ཡིན་ན་ལབ་ཡ་ཅིག་ཡོད་རེད་བ། རྒྱ་གར་རེད་བོད་རེད། ད་དང་ཤོས་བོད་པ་ཡིན་ལབ་ནས་ལམ་སང་ལབ་ཀྱི་ཡོད། ཡིན་ན་ཡང་ཁོ་རང་ཚོས་བོད་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ནས་དྲི་བ་དྲིས་དུས་ཡང་ཅིག་ཡོད་རེད་བ། ཆབ་སྲིད་དང་འབྲེལ་བའི་ལ་ལོ་རྒྱུས་ཆ་ཚང་བཤད་དགོས་རེད། སོ་སོའི་གི་ངོ་སྤྲོད་བྱེད་དུས་སྒང་ལ་ད་ངའི་གི་དམིགས་ཡུལ་འདྲ་བོ་ཅིག་གཉིད་ལམ་འདྲ་བོ་ཅིག་ལབ་པ་ཡིན་ན་ངའི་གི་བསམ་ཚུལ་ནང་ལ་སོ་སོའི་གི་ཕྲུ་གུ་དང་ང་རང་ཚོའི་མ་འོངས་པའི་མི་ཐོག་ཡོང་གི་རེད་བ། དེ་ཆ་ཚང་ལ་རེད་བ། སོ་སོའི་གི་ནང་ག་བ་ཡིན་ཕ་ཡུལ་ག་བ་ཡིན་ལབ་དུས་སྒང་ལ་ལན་ཁྲག་ཁྲག་བྱས་ནས་བཤད་ཡ་ཡོད་པ། སོ་སོ་ལ་དྲི་བ་དྲི་དགོས་མ་དགོས་ཡ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས་སེམས་ཤུགས་ཡོད་པའི་ལན་རྒྱག་ཐུབ་ཡ་གི་དུས་ཚོད་འདྲ་བོ་ཅིག་སླེབས་པ་ཡིན་ན་ངའི་བསམ་ཚུལ་ནང་ལ་ད་དེ་གལ་ཆེན་པོ་ཞིག་ཆགས་ས་རེད། དཀོན་མཆོག་སྒྲོལ་མ་ལགས། ངའི་དྲི་བ་དེ་ག་རང་ཡིན། ཁྱེད་རང་གིས་བོད་ལ་བཅངས་པའི་ཕུགས་བསམ་རེད། སྨོན་ལམ་ག་འདྲས་ཞིག་བཏང་གི་ཡོད། ད་ཁྱེད་རང་གིས་གསུང་ང་འདྲ་བོ་རེད། ད་ང་ཚོ་འདྲ་བོ་ཡིན་ན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཡོད་ན་ཡང་སོ་སོ་བོད་པ་ཡིན་པ་དེ་ནམ་ཡང་བརྗེད་ཀྱི་མི་འདུག་བ། ཨ་ནི་དེའི་སྐབས་ལ་ད་ང་རང་གི་ཕུགས་བསམ་གྱི་སྨོན་ལམ་ལབ་ན་རེད། རྨི་ལམ་ལབ་ན་རེད། ངས་དེ་ད་འཆི་མེད་ལྷ་མོ་གསུང་ཡ་འདྲ་བོ་ཉི་མ་གཅིག་ལ་སྐུ་མདུན་བོད་ལ་གདན་འདྲེན་ཞུ་ཐུབ་པས། ཨ་ནི་བོད་རང་བཙན་གཙང་མ་ཐོབ་པས། ཨ་ནི་སྐུ་མདུན་གྱི་རྣམ་འགྱུར་དམངས་གཙོ་དེ་ལག་ལེན་བསྟར་ཐུབ་པས། ཨ་ནི་དེ་ལ་ཡང་ང་ཚོ་ལུང་པ་འདི་ལ་ཕོ་དང་མོ་གི་དབྱེ་བ་མེད་པ། མི་རིགས་དབྱེ་བ་མེད་པ། ཆོས་ལུགས་དབྱེ་བ་མེད་པ། མཐོ་དམན་དབྱེ་བ་མེད་པ། དེ་འདྲའི་འདྲ་བོ་ལུང་པ་ཅིག་ཆགས་ཐུབ་པའི་རེ་བ་ཡོད། ད་ང་ཚོས་སྔོན་མ་དབྱིན་ཇི་གི་རྒྱ་གར་ལུང་པ་ཟ་དུས་སྐབས་ལ་དེ་དུས་རྩོམ་པ་པོ་ར་བིན་དྲ་ནཱཐ་ཊེ་གོར་གྱིས་སྙན་ངག་སྙིང་རྗེ་པོ་ཅིག་རྩོམ་གནང་འདུག་བ། Where the mind is without fear and head is held high. ང་དེ་འདྲའི་ལུང་པ་ཅིག་ལ་སྐྱེ་བ་ཤོག་ཟེར་ནས་དེ་འདྲའི་སྙན་ངག་ཅིག་རྩོམ་གནང་འདུག་ང་བོད་སྐོར་ལ་བསམ་དུས་སྒང་ལ་ངའི་སྨོན་ལམ་དེ་ངའི་རྨི་ལམ་དེ་ལ་དཔེར་ན་Where the mind is without fear. སོ་སོའི་སེམས་དེ་ལ་ཞེད་སྣང་མེད་པ། Head is held high. མགོ་དེ་བཀྱགས་ནས་འགྲོ་ཐུབ་པ། དེ་འདྲའི་སྨོན་ལམ་དང་རྨི་ལམ་དེ་ང་ཡིན། ལགས་སོ། སེམས་འགུལ་ཐེབས་པོ་ཞེ་དྲག་འདུག་ཨ་ནི་དེ་ག་ནང་བཞིན་བོད་པའི་བུད་མེད་སྒེར་ལངས་ཉིན་མོ་འདི་ད་ལོ་རྒྱུས་ཀྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ལོ་62་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བུད་མེད་ནུས་སྟོབས་དང་འབྲེལ་བ་ཡོད་པ་བུད་མེད་ཀྱི་ཉིན་མོ་དེ་གཉིས་ཕར་ཚུར་ཕྱོགས་ཕན་ཚུན་མཐུན་གྱི་འདུག་བསམ་གྱི་འདུག་ཡང་མི་མཐུན་པ་འགལ་བ་འདུག་ཟེར་གྱི་འདུག་དཀོན་མཆོག་སྒྲོལ་མ་ལགས་གསུང་རོགས་གནང་། ང་ཚོ་བུད་མེད་སྒེར་ལངས་དུས་ཆེན་དང་ང་ཚོའི་བུད་མེད་ཉིན་མོ་དེ་ལ་མི་མཐུན་པའི་དེ་འདྲའི་གང་གང་མི་འདུག་བསམ་གི། ག་རེ་ཟེར་ན་བུད་མེད་སྒེར་ལངས་དུས་ཆེན་འདི་ལ་ལྟོས་ནས་ང་ཚོ་བུད་མེད་ནུས་སྟོབས་ཀྱི་ལས་ཀ་བྱེད་དགོས་འདུག་ཟེར་ནས་བུད་མེད་ཉིན་མོ་འདི་ད་ང་ཚོ་2017་འདི་ལ་ཚུགས་ཀྱི་རེད་བ། ཨ་ནི་ད་ང་ཚོ་དེ་དུས་སྐབས་ཀྱི་ད་དཔའ་མོ་ཀུན་བཟང་ལགས་ཡིན་ན་རེད། དཔའ་མོ་འཕྲིན་ལས་ཆོས་སྒྲོན་ལགས་ཁོང་ཚོ་གི་སྒྲུང་འདི་ཚོ་ལོ་རྒྱུས་འདི་ཚོ་གོ་དུས་ཁ་ནས་རང་སེམས་ཤུགས་དཔེ་འཕར་ཡོང་གི་འདུག་ཨ་ནི་ཁོ་དེ་དུས་སྐབས་ཀྱི་ད་སྒྲུང་འདི་ཚོ་ད་དེ་ཚོ་མ་བརྗེད་བྱས་ནས་བུད་མེད་ཉིན་མོ་འདི་དེ་འདྲ་བྱས་ནས་ཚུགས་ན་འདི་ལ་དེ་འདྲའི་མི་མཐུན་པའི་དེ་འདྲའི་གང་གང་མི་འདུག་བསམ་གི། མེད་ན་ཁོ་ཚོ་ག་རེ་ཟེར་ན་ཁོ་ཚོ་ལས་ཀ་དེ་ང་ཚོ་ནག་ཁུང་གཅིག་ལ་ཞུན་མ་སྤར་ར་འདྲ་བོ་རེད་འདུག་བ། ཁོ་ཚོ་གི་They're the light in the darkness འདྲ་བོ། ཨ་ནི་ཁོ་ཚོ་ལ་དེ་འདྲའི་དཔེ་བཞག་ནས་ང་ཚོ་བུད་མེད་ནུས་སྟོབས་ཀྱི་ལས་ཀ་བྱེད་ཐུབ་ན་དེ་ཚོ་ང་ཚོ་བུད་མེད་ཉིན་མོ་ལབ་ན་རེད། བུད་མེད་སྒེར་ལངས་དུས་ཆེན་ལབ་ན་རེད། དེ་ཚོ་དེ་ལ་མི་མཐུན་པའི་དེ་འདྲའི་གང་གང་མི་འདུག་བསམ་གི། འཆི་མེད་ལགས་དགོངས་ཚུལ་ག་རེ་ཡོད། མི་མཐུན་ཡོད་རེད་བ། ངས་ད་དཔེ་ཅིག་ཞུ་ཡིན་ན་ང་རང་ཚོའི་ནང་པ་བོད་པ་ནང་པ་ཅིག་ཡིན་པ་ཡིན་ན་ནི་ད་བྱང་ཆུབ་སེམས་སྐོར་ལ་བསམ་བློ་བཏང་དུས་ག་ལ་ཡ་བྱང་སེམས་སྐོར་ལ་བསམ་བློ་བཏང་དུས་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ཆེད་དུ་སོ་སོ་སངས་རྒྱས་ཐབས་ཤེས་བྱེད་ཡོད་རེད་བ། དམིགས་ཡུལ་གཙོ་བོ་དེ་ད་ཐར་པ་རེད་བ། ཨ་ནི་ག་ཅི་ནས་རེད་ལབ་ན་ཨ་ནི་དམིགས་པ་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ཆེད་དུ། ངའི་བསམ་ཚུལ་ནང་ལ་དེ་ མཐུན་སྒྲིལ་ཞེ་དྲག་འདུག་སྟེ། བུད་མེད་ཀྱི་ནུས་སྟོབས་དེ་ཀུན་ཕན་འཕེལ་ཡ་ལ་ཐབས་ཤེས་བྱེད་ཡ་དེ་དང་ད་ང་རང་ཚོའི་བུད་མེད་རྒྱ་ལངས་བྱེད་སྟངས་དམིགས་ཡུལ་གཅིག་རེད། བོད་པའི་གི་འཐབ་རྩོད་དེ་ལ་ཡ་ཡར་རྒྱས་འགྲོ་བ་ཡིན་ན་བོད་པའི་བུད་མེད་ཀྱི་ད་མི་ཚེ་དེ་ཆ་ཚང་ལ་ཡར་རྒྱས་འགྲོ་ཡ་ཐབས་ཤེས་ཡོད་རེད་བ། སོ་ངའི་བསམ་ཚུལ་ལ་ད་འགལ་བ་ཞེ་དྲག་མཐོང་གི་མི་འདུག་མཐུན་སྒྲིལ་ཞེ་དྲག་མཐོང་གི་འདུག་ལགས་སོ། ཨ་ནི་བུད་མེད་ཀྱི་དཔའ་མོ་མང་པོ་ཡོད་རེད། བོད་རང་དབང་འཐབ་རྩོད་ཆེད་དུ་ཨ་ནི་དཔའ་མོ་མང་པོ་ཅིག་བཙོན་ཁང་ནང་བཅུག་པ་དང་ཨ་ནི་མང་པོ་ཅིག་སྲོག་ཤོར་བ་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ད་59་ལོ་3་པའི་12་དེ་དངོས་གནས་ལོ་རྒྱུས་ནང་ནས་ཉིན་མོ་ཁྱད་པར་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། ཁྱོན་ཡོངས་ནས་ད་ལོ་རྒྱུས་མང་པོ་ཅིག་ཡོད་རེད་ཚད་བལྟས་ན། ཨ་ནི་དེ་འདྲ་ཡིན་དུས་ཁྱེད་རང་འཆི་མེད་ལགས་ཁྱེད་རང་གི་སེམས་འགུལ་ཆེ་ཤོས་བཏང་ཐུབ་མཁན་གྱི་བུད་མེད་ཀྱི་དཔའ་མོ་དེ་སུ་ཡིན། ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དང་ཤོས་ང་རང་བསམ་ཚུལ་ནང་ལ་ཡ་སོ་སོའི་གི་ད་སེམས་ཀྱི་ཉེ་ཤོས་དེ་བསམ་བློ་བཏང་དུས་སྒང་ལ་ཡང་སོ་སོའི་གི་ཨ་མ་ལགས་རང་དྲན་གྱི་འདུག་སོ་སོའི་ཨ་མ་ལགས་ཀྱིས་དཀའ་ལས་སྐུ་ལས་ག་ཚད་གནང་པ་དེ་སོ་སོའི་མངོན་སུམ་དུ་མཐོང་བའི་ར། མི་གཞན་པ་གི་ལོ་རྒྱུས་ཞེ་དྲག་ཀློག་དུས་སྒང་ལ་སེམས་ཤུགས་སྐྱེ་གི་འདུག་བློ་སྟོབས་ཞེ་པོ་སྐྱེ་གི་འདུག་ཡིན་པ་ཡིན་ནའི་གི་སོ་སོའི་ཨ་མ་ལགས་ཀྱིས་དཀའ་ལས་ག་ཚོད་གནང་པ་དེ་སོ་སོའི་མིག་ནས་མཐོང་ཡོད་ར། འདི་སོང་ཙང་ངའི་བསམ་ཚུལ་ནང་ལ་ཡ་ད་ངའི་ཨ་མ་ལགས་འཛམ་གླིང་ནང་ལ་ད་ང་རང་ལ་སེམས་ཤུགས་སྐྱེ་ཡ་གཙོ་བོ་དེ་ཨ་མ་ལགས་ཆགས་བསྡད་ཀྱི་འདུག་མོ་རང་གིས་ད་མི་ཚེ་ནང་ལ་ད་རྒྱ་གར་དང་བོད་ཀྱི་ས་མཚམས་ནང་ལ་སྐྱེས་པ་བྱས་ནི་གཞུག་ལ་སོ་སོའི་སློབ་སྦྱོང་ཧ་ཅང་གི་ཡག་པོ་ཡོད་པ་ཡིན་ནའི་གི་ད་སོ་སོའི་གི་ནང་མི་གི་གནས་སྟངས་ཐོག་ནས་ཨ་ནི་མོ་རང་རྒྱ་གར་22་ཨར་མི་ཟེར་བ་དེ་ལ་ཡང་གདན་འདྲེན་ཞུས། ཨ་ནི་དེ་མཉམ་དུ་ཨ་ནི་ལམ་ཁ་ལ་སོ་ཌ་བཙོང་མཁན་བྱས། ཨ་ནི་དེ་མཉམ་དུ་ད་དེ་ལས་ང་དེ་བོད་དུ་སྒང་ལ་ཡ་ཨ་ནི་ང་རང་ཚོ་ནང་མི་ཁ་བྲལ་གྱི་དུས་ཚོད་འདྲ་བོ་ཅིག་བྱུང་བ་རེད། དེ་སྐབས་ལ་ཡ་སོ་སོའི་ཕྲུ་གུ་མཉམ་དུ་དུས་ཚོད་མ་བཏང་ཡ་རག་དུས་སྒང་ལ་འདི་དཀའ་ངལ་ཞེ་དྲག་ཡོད་རེད་བསམ་གྱི་འདུག་ར། འདི་ཆ་ཚང་ངའི་ཨ་མ་ལགས་ཀྱིས་གདོང་ལེན་བྱས་བྱས་ད་ལྟ་གི་ཐུག་དུས་སྒང་ལ་ཡ་དཀའ་ངལ་ཞེ་དྲག་མེད་པ་འདྲ་བོ་ཚོར་བ་རོ་སྟོན་གྱི་འདུག་ར། འདི་ངའི་བསམ་ཚུལ་ནང་ལ་ཡ་ད་ཧང་སང་ཡ་བློ་སྟོབས་ཀྱི་སྐད་ཆ་རེད་བསམ་གྱི་འདུག་ར། ཨ་ནི་ཨ་མ་ལགས་མཉམ་དུ་ད་ལིསྟ་ལབ་དགོས་ར། འདི་ཧང་སང་ཡ་རིང་པོ་ཅིག་ཡོད། ང་རང་ཚོའི་གི་ད་བུད་མེད་ཀྱི་དཔའ་མོ་ཧང་སང་ཡ་མང་པོ་ཡོད་རེད། མིག་དཔེ་ལྟ་ས་ད་རྒྱལ་ཡུམ་ཆེན་མོ་ལགས་ནས་ད་ད་ལྟ་བར་དུ་ང་ཚོ་ད་བོད་ནང་ལ་ཕ་མ་དང་ག་ཚོད་མང་པོ་ཡོད་རེད་ར། ཨ་ནི་ངས་ཀྱི་ད་བསྡུས་བསྡུས་འདྲ་བོ་ཅིག་བཤད་པ་ཡིན་ན་ངའི་བསམ་ཚུལ་ནང་ལ་བོད་པའི་ཨ་མ་ལགས་ཆ་ཚང་སྐུ་ལས་ཞེ་དྲག་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ནི་བསྔགས་བརྗོད་ཡོད། དཀོན་མཆོག་ལགས་དྲི་བ་དེ་ག་རང་ཡིན། ང་འཆི་མེད་ལྷ་མོ་ལགས་འདྲ་བོ་ད་འཆི་མེད་ལྷ་མོ་ལགས་གསུང་རྒྱུ་འདྲ་བོ་ང་ཡིན་ན་ད། ང་རང་ད་ངས་ཨིན་ཇི་ལ་ངས་སོ་སོ་ལོ་རྒྱུས་བཤད་དུས་སྐབས་ལ་དེ་འདྲ་ལ། I come from a long line of ferocious Tibetan women ལབ་ཀྱི་ཡོད་ར། ངའི་རྒྱུད་པ་འདི་ལ་དཔའ་མོ་མང་པོ་ཅིག་ཡོད་ལབ་ཀྱི་ཡོད། ད་འདི་དཔའ་མོ་འདི་གཙོ་བོ་འདི་ང་རང་འཆི་མེད་ལྷ་མོ་གསུང་མཁན་འདྲ་བོ་ང་རང་ཨ་མ་ལགས་ཡིན། ངའི་ཨ་མ་ལགས་ཡིན་ན་ད་ལོ་ཆུང་ཆུང་སྐབས་ལ་བོད་ལུང་པ་ཤོར་སྐྱབས་བཅོལ་བ་ཆགས། ཨ་ནི་ད་ང་ཚོ་སྐྱེས་ཡོང་དུས་སྐབས་ནས་ཨ་མ་ལགས་ཁོང་ཚོ་སློབ་གྲྭ་འགྲོ་བའི་གོ་སྐབས་དེ་དུས་སྐབས་ལ་རག་ཡོད་མ་རེད། ཨ་ནི་ང་ཚོ་ཕྱི་ལུང་པ་ལ་སླེབས་དུས་ག་ལ་ཨ་མ་ལགས་ད་མི་གཞན་པ་སྤུ་གུ་དེ་འདྲ་བལྟས་ནས་ང་ཚོ་ལ་སློབ་སྦྱོང་ཡག་ཐག་ཆོད་སྤྲད། སློབ་སྦྱོང་དང་སོ་སོ་སློབ་སྦྱོང་བྱེད་དགོས་ཡས་དང་བོད་པའི་རིག་གཞུང་ཟིན་དགོས་ཡས་དང་ཆོས་དེ་སྦྱང་དགོས་ཡས་དེ་ག་དུས་ཡིན་ན་ཨ་མ་ལགས་ཀྱིས་ང་ཚོ་ལ་བསླབ་གནང་ཡོད་རེད། དེ་ཕྱིན་ནས་ཨ་མ་ལགས་དེ་ངས་ད་གཙོ་བོ་my shero, my hero ལབ་ན་དེ་ཨ་མ་ལགས་བསམ་གྱི། ཨ་ནི་འཆི་མེད་ལྷ་མོ་ལགས་གསུང་མཁན་འདྲ་བོ་བོད་པའི་ཨ་མ་ལགས་ཚང་མ་ད་ལྟ་ལུང་པ་གཡུག་ནས་ཡིན་ན་ད་ང་ཚོ་རིག་གཞུང་གང་ག་ཟིན་མའི་གཙོ་བོ་དེ་ཨ་མ་ལགས་རྣམས་ཁོང་ཚོ་ཆགས་འགྲོ་གི་འདུག་ཨ་ནི་ཨ་མ་ལགས་ཚང་མ་དེ་ཨ་མ་ལགས་ཚང་མ་ལ་ཐུགས་རྗེ་ཆེ། ད་སེམས་འགུལ་ཆེ་ཤོས་གཏོང་མཁན་དེ་བུད་མེད་ཨ་མ་ལགས་ཚོ་ཡིན། ཨ་ནི་དཀོན་མཆོག་ལགས་ཀྱིས་ད་དུང་མི་ཚོ་ལ་འགྲེལ་བཤད་རྒྱག་དུས་ཁྱེད་རང་ད་བུད་མེད་དཔའ་ངར་ཅན་གྱི་རྒྱུད་པ་ནས་ཡོང་གི་ཡོད་ཟེར་དུས་ཅིག་འདིར་རྒྱབ་ལྗོངས་ལོ་རྒྱུས་རུ་ཡོད་རེད་པས། ད་ངས་ང་རང་ཨ་མ་ལགས་ཀྱི་ལོ་རྒྱུས་འདྲ་བོ་ཅིག་གནང་ན་ཨ་མ་ལགས་ད་ཁོང་ཚོ་ལོ་10་12་འདྲ་བོ་ཚོ་ལ་ད་ལུང་པ་གཡུག་ནས་སླེབས་པ་རེད་བ། ཨ་ནི་ཨ་མ་ལགས་ཀྱིས་ང་ཚོ་རྨོ་མོ་ལགས་ཁོང་ཚོ་ད་ངས་ཐུག་མྱོང་ཡོད་མ་རེད། མེད་ན་རྨོ་མོ་ལགས་ཁོང་ཚོ་ང་ཚོ་སྤོ་བོ་ལགས་ཁོང་ཚོ་གང་ག་ད་ཨ་ཁུ་དང་སྤོ་བོ་ཚང་མ་བཙོན་ཁང་ལ་དེ་རྒྱ་མི་དེ་དུས་སྐབས་ལ་ཕོ་བཅས་མེད་མོ་དེ་ཚོ་གང་ག་དེ་འདྲ་བྲོས་ཡོང་། ཨ་མ་ལགས་ཀྱིས་ལོ་རྒྱུས་ཞིབ་པོ་བཤད་གནང་གི་འདུག་ག་འདྲས་བྱས་ནས་ཁོང་ཚོ་ག་འདྲས་བྱས་ནས་བྲོས་ཡོང་རེད། དཀའ་ལས་ག་འདྲས་སྐུ་ལས་ག་འདྲས་མྱངས་ཡོད་རེད། ཁོང་ཚོ་སྐད་མ་ཤེས་དེ་དུས་སྐབས་ལ་བོད་ཀྱི་ལས་ཀ་འདྲ་བོ་ཅིག་ནེ་པཱལ་ས་ཆ་ལ་ས་དེ་མ་སྤྲད་ན། དེ་སྐུ་ལས་ཡོད་ནས་ཁོང་ཚོ་ག་འདྲས་བྱས་ནས་ཡར་འཕར་གྱི་ག་འདྲས་བྱས་ནས་ད་སེམས་ཤུགས་དེ་མ་ཆག་པའི་ལོ་རྒྱུས་དེ་བཤད་ཡོང་དུས་ཁ་ལ། ཁོང་ཚོ་གི་ལོ་རྒྱུས་དེ་ཉན་ཡོང་དུས་ཁ་ལ་ང་དངོས་གནས་བསམ་གྱི་འདུག I come from a long line of ferocious Tibetan. ངའི་རྒྱུད་པ་འདི་ལ་དངོས་གནས་དཔའ་མོ་དེ་ཚོ་ཁེངས་བསྡད་འདུག་ཨ་ཟེར། འོ་འདི་གི་སྤོབས་པ་འདི་ང་སྐྱེ་ཡོང་གི། ལགས་སེ། ཨ་ནི་ཁེ་ན་ཌ་ནས་འཆི་མེད་ལྷ་མོ་ལགས་དང་ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭ་ནས་དཀོན་མཆོག་སྒྲོལ་མ་ལགས་གཉིས་ཀྱིས་ད་རེས་བུད་མེད་ཀྱི་དུས་དྲན་དང་སྦྲགས་ནས་ཨ་ནི་སོ་སོའི་ངོས་ནས་རྒྱུན་ལྡན་ནས་དཔའ་མོ་བརྩི་ས་སུ་ཡིན་མེད་དང་དེ་འདྲའི་སྐོར་ལ་ཞིབ་ཕྲ་ཅིག་གསུང་རོགས་བྱས་སོང་། ཐུགས་རྗེ་ཆེ།